ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་གླེང་མོལ་གྱི་ལས་རིམ་ནང་ལ་ཡ་ད་ད་ལྟ་འཛམ་བུ་གླིང་སྤྱི་ཡོངས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་ད་མིའི་བདེ་སྡུག་དང་ཞི་བདེ་ལ་ཡ་ད་ཕན་པའི་གི་མཛད་འཕྲིན་སྐྱོང་དང་སྐྱོང་བཞིན་པའི་ཁྲོད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་མཐུན་པའི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཨ་ནི་བླ་ཆེན་རྣམ་པ་རེད། ཨ་ནི་དགེ་བའི་བཤེས་གཉེན་མང་པོ་ཞིག་གིས་ད་དེང་སང་ནུབ་ཕྱོགས་ཡུལ་གྲུ་ཁག་ནང་ལོགས་ལ་ཡ་བྱམས་སྙིང་རྗེ་དང་ཉིན་རེའི་འཚོ་བའི་ནང་ལོགས་ལ་ཡ་ད་སེམས་ལ་བདེ་སྐྱིད་བསྐྲུན་ཐབས་ཀྱི་ཐོག་ལ་ཡ་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། དེ་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཡ་སེར་བྱེས་རྒན་བེ་རི་བསོད་ནམས་དབང་ཕྱུག་ལགས་གདན་འདྲེན་ཞུས་བྱས། རྒན་ལགས་ཀྱིས་ད་འདས་པའི་ལོ་གཉིས་གསུམ་ཞིག་ནང་ལ་ཡ་ནུབ་ཕྱོགས་ཡུལ་གྲུ་ཁག་རེད། ལྷག་པར་དུ་ཡུ་རོབ་ནང་ལོགས་ལ་ཡ་ད་ཕྱོགས་བསྐྱོད་གནང་བྱས་ཕ་གིར་ལ་ཡ་ད་སེམས་ཁམས་ཀྱི་འཕྲོད་བསྟེན་ཐོག་ནས་སྒོམ་དང་སྟོང་པ་ཉིད་དང་འདི་འདྲས་ཀྱི་ཐོག་ནས་ཨ་ནི་ངོ་སྤྲོད་གནང་བ་ཙམ་མ་ཡིན་པར་འདི་ཚན་རིག་གི་ཐོག་ནས་ད་ཉམས་ཞིབ་བཟོ་འདྲ་ཅིག་དང་སྦྱོང་བརྡར་དེ་ལ་ཡ་ཨ་ནི་ཚད་འཛིན་བྱེད་ཡག་གི་ལས་དོན་འདི་འདྲ་ཅིག་གི་ཐོག་ནས་ད་ལྟ་ད་ཕྱག་ལས་གནང་བྱས་ཐེངས་གཉིས་ཤིག་ཕྱོགས་ཕེབས་གནང་གྲུབ་པ་ཆགས་འདུག་དེ་རིང་ང་ཚོའི་ལས་རིམ་འདི་ཐོག་ལ་ཡ་རྒན་བསོད་ནམས་དབང་ཕྱུག་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཐོག་མར་དེ་ལ་རྒན་ལགས་ད་ལྟ་ཡུ་རོབ་ནང་ལོགས་ལ་ཡ་ད་ལོ་གཉིས་རིང་ག་རྒན་ལགས་འདུག་ཕེབས་པ་རེད། ཨ་ནི་ཕ་གིར་ལ་ཡ་ཅིག་སྟོང་པ་ཉིད་དང་སྙིང་རྗེ་དང་འདི་འདྲའི་སྐོར་ལ་ཡ་སྒོམ་སྦྱོང་དང་འདི་འདྲའི་གི་སློབ་ཁྲིད་འདི་གནང་ཤག་ལ་ཚན་རིག་མཉམ་དུ་ལ་ཡ་ཨ་ནི་བགྲོ་གླེང་འདི་འདྲ་མང་པོ་གནང་ཤག་རྒན་ལགས་ལས་རིམ་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ཨོ་རེད། རྒན་བཀྲ་ཤིས་དབང་ཕྱུག་ལགས། ངས་ལ་ད་རྒན་བཀྲ་ཤིས་དབང་ཕྱུག་དབུས་པའི་གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་ལྟ་དེ་ཐོག་མ་ང་ཚོ་འགོ་བཙུགས་སྟངས་འདྲ་པོ་དེ་ག་འདྲ་རེད་ཞུས་པ་ཡིན་ན་དེ་རེད། 2017ལོ་ལ་སྐུ་མདུན་ཕ་གི་ལ་ཨི་ཊ་ལི་ད་ལྟ་པི་ས་མཐོ་སློབ་ལ་ཕེབས་དུས་སྒང་ལ་ཚན་རིག་པ་དང་བགྲོ་གླེང་ཅིག་ཚོགས་ཡོད་ས་རེད། སྐབས་དེ་དུས་ལ་ནི་དེའི་སྔོན་ནས་མ་གཞི་སྐུ་མདུན་གྱིས་ད་ལྟ་ཕ་གི་ཨི་ཊ་ལི་ནང་པའི་ཚོགས་པ་ཁག་ལ་བཀའ་སློབ་ཅིག་གནང་བཞིན་འདུག་ཁྱེད་ཚོས་ནང་པ་སངས་རྒྱས་པའི་ཆོས་ལྟ་གྲུབ་དང་ད་སེམས་ཁམས་རིག་པ་འདི་དང་ནུབ་ཕྱོགས་པའི་ཚན་རིག་པ་དང་ཕན་ཚུན་འབྲེལ་བ་བྱས་ནས་ཏོག་ཙམ་གོ་བསྡུར་འདྲ་བ་དེ་འདྲ་བཟོ་ཐུབ་ན་ཡག་པོ་ཡོད་རེད་གསུངས་འདུག་ད་དེའི་གཞུག་གུ་2017ལ་སྐུ་མདུན་ཕེབས་དུས་སྒང་ལ་ཨ་ནི་ཁོང་ཚོས་ཀྱིས་ཡར་ཞུས་ནས་ང་ཚོས་དེ་འདྲའི་བྱེད་འདོད་ཡོད་དེ་ང་ཚོས་དེ་བར་ལ་འབྲེལ་མཐུད་བྱེད་མཁན་གྱི་མི་དགོས་ཀྱི་འདུག་ཟེར་ནས་དེ་འདྲ་ཡར་ཞུས་འདུག་དེ་ཞུ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ཐད་ཀར་རང་ཨ་ནི་ངའི་མིང་ནས་སྐུ་མདུན་རང་གིས་གསུངས་བཞག་འདུག་བེ་རི་བསོད་ནམས་དབང་ཕྱུག་བསྐོས་བཏང་ཤོག་ན་འགྲིག་གི་རེད། སྐད་བཏང་ཤོག་ཟེར་ནས་དེ་གསུངས་འདུག་སྐབས་དེ་དུས་ན་ཁོང་ཚོས་ངའི་མིང་ཐོ་དེ་ཟུར་དུ་དམིགས་བསལ་འདྲ་བོ་ཞིག་ཁོ་ཚོས་བཀོད། དེ་ནས་ཁོང་ཚོས་ང་སྐད་བཏང་པ་རེད། ད་སྐད་བཏང་ནས་ད་ཕ་གི་ལ་ང་ཚོས་ཕ་གི་ངའི་ལས་རིགས་གཙོ་སྐྱོང་བྱས་འདྲ་བོ་ད་གཅིག་དེ་ནང་ཆོས་དང་ཚན་རིག་བར་དུ་བགྲོ་གླེང་གི་ལས་རིགས་དེ་ཚོ་བསྐྱངས་ཡས་དེ་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་ད་ནས་ད་ཁོ་རང་ཚོས་ཀྱི་ང་ལ་ད་དེ་ང་ཚོའི་ཐུན་མོང་གི་གོ་སྒྲིག་བྱེད་ཡ་གི་དེ་རེད། ད་ཁྱོད་རང་ངོས་ནས་ཨ་ནི་ཁྱོད་རང་གིས་ག་རེ་བྱེད་ཡ་གི་ད་འཆར་གཞི་དང་འདོད་པ་འདྲ་བ་ག་རེ་ཡོད་ཟེར་ནས་ང་ལ་ཚིག་ཚུར་དྲིས་ཡོད་དུས་སྒང་ལ་དེ་ང་རང་ངོས་ནས་དེ་ཧ་ཅང་གི་ཡག་པོ་བྱུང་དྲན་སོང་། ད་རྒྱལ་བ་རིན་པོ་ཆེ་གིས་ཕ་གི་ལ་ང་བཏང་ཡག་གི་དགོངས་པ་ཟུར་གཅིག་དེ་ལ་ད་འདི་འདྲས་ཅིག་ཡོང་གི་རེད་བསམ་པ་ཅིག་མཁྱེན་གྱི་ཡོད་ས་ཡིན་གྱི་རེད་དྲན་གྱི་འདུག་ངས་ཀྱི་དེ་འདྲ་བྱས་ན་ང་ཚོས་ང་རང་ངོས་ནས་འདོད་པ་ག་རེ་ཡོད་ཟེར་ན་ང་ཚོ་གཙོ་བོ་དེ་སྟོང་པ་ཉིད་ཀྱི་ཐོག་ལ་སྒོམ་རྒྱག་ཡ་ཅིག་སྟོང་པ་ཉིད་ངོ་སྤྲོད་བྱེད། སྟོང་པ་ཉིད་ཀྱི་ཐོག་ལ་སྒོམ་རྒྱག་ཡ་ཡོད་རྒྱུ་དེ་སྒོམ་རྒྱག་པ་ཙམ་མ་ཡིན་པ་ཚན་རིག་པ་ཚོས་ཀླད་པ་ལ་བརྟག་དཔྱད་བྱེད་ཡ་ཡོད་རྒྱུ་དེ་འདྲ་ཅིག་བཟོ་ཐུབ་ན་ཡག་པོ་ཡོད་རེད། དཔེར་ན་བདུན་ཕྲག་གསུམ་རིང་ག་ལ་སྒོམ་ཅིག་རྒྱག་ཐུབ་པ་ཡིན་ན་ཨ་ནི་ང་ཚོས་ཏན་ཏན་གྲུབ་འབྲས་ཅིག་ཐོན་སྲིད་ཀྱི་རེད་ཟེར་ནས་ན་ནིང་ངས་ཁོང་ཚོ་ལ་གསུང་ཚུལ་ཏོག་ཙམ་ཞུས། ཨ་ནི་ཞུས་པ་ལྟར་ཁོང་ཚོས་ཀྱིས་གོ་སྒྲིག་བྱས། ཨ་ནི་གོ་སྒྲིག་བྱས་པའི་བརྒྱུད་རིམ་ནང་ལོགས་ལ་དེ་ནི་ང་ཚོས་ད་ཚན་རིག་དང་བགྲོ་གླེང་བྱས་ད་དེ་ཚོ་ད་སྤྱིར་བཏང་གི་ལས་གཞི་དེ་ཡིན་པ་ཡིན་ད་བཤད་མི་དགོས་ཡ་བྱས། ཨ་ནི་གཙོ་བོ་དེ་ད་ངས་ཀྱི་ཕ་གི་ནས་ང་རང་རང་གི་ད་ལས་ཀ་ཅིག་སྣེ་ཁྲིད་བྱས་བཞག་པ་འདི་ད་སྟོང་པ་ཉིད་ལ་དམིགས་པའི་སྒོམ་རྒྱག་ཡ་གི་ད་མཚམས་ཟེར་ཅིག་ཨིན་ཇི་ཚིག་ལ་མཚམས་ཟེར་དེ་ལ་རི་ཊི་རི་ཊི་ཟེར་དེ་རེད། ད་དེ་རི་ཊི་རི་ཊི་དེ་ན་ནིང་ང་ཚོ་ལོ་དང་པོ་ལ་ཡ་ཞག་པོ་20། ད་ལྟ་ལོ་གཉིས་པ་ལ་ཡ་ཞག་པོ་20བྱས་པ་རེད། ཡིན་དུས་ག་ལ་ད་འདི་སྐད་ཆ་ཞུ་རྒྱུ་ལ་ད་ལྟ་དྲི་བ་གནང་བ་ནང་བཞིན་ད་འདི་ཚོ་བྲིས་ཏེ་ལས་རིགས་དེ་ང་ཚོའི་གཙོ་བོ་དེ་ཕ་གི་ལ་གཙོ་བོའི་ང་ཚོ་ད་ལས་ཀ་བང་སྒྲིག་པའི་བརྒྱུད་རིམ་ནང་ལོགས་ལ་གཙོ་བོ་ཆེ་ཤོས་གཅིག་དེ་ཚན་རིག་དང་བགྲོ་གླེང་བྱེད་ཡ་དང་གཉིས་པ་དེ་ད་སྟོང་པ་ཉིད་ངོ་སྤྲོད་བྱེད་ཡ་དང་སྟོང་པ་ཉིད་ཀྱི་ཐོག་ལ་སྒོམ་རྒྱག་ཡ་གི་ད་ལས་རིགས་གཙོ་བོ་དེ་འདྲ་ཆགས་བསྡད་ཡོད། ད་ལྟ་རྒན་ལགས་འདི་སྟོང་པ་ཉིད་ཀྱི་ཐོག་ནས་སྒོམ་བརྒྱབ་བྱས་དེ་ལ་ཚན་རིག་པས་ཀྱི་བརྟག་དཔྱད་བྱས་བྱས་ད་ཚེ་དེང་སང་ནུབ་ཕྱོགས་ཡུལ་གྲུ་ཁག་ནང་ལོགས་ལ་ག་དུས་ཡིན་ན་དངོས་པོ་ཚད་འཇལ་བྱས་ད་དེ་ཁྱད་པར་འགྲོ་གི་འདུག་མི་འདུག་ཟེར་ཡ་དེ་ཉམས་ཞིབ་གནང་ཡ་དེ་ད་ཚན་རིག་པ་གི་ཁོ་དངོས་པོ་ར་ཞིག་མ་འཕྲོད་པ་ཡིན་ན་ཡིད་ཆེས་བྱེད་ཀྱི་ཡོད་མ་རེད་པ། ད་སེམས་ཁམས་དང་བློ་ཡི་སྟེང་གི་རྣམ་གཞག་དེ་གས་དེ་ལ་ཡ་ཁོང་ཚོ་ལམ་སང་ཁས་ལེན་བྱེད་ཡ་ཁག་པོ་ཡོད་རེད། རྒན་ལགས་ད་ལྟ་ལོ་གཉིས་ནང་ལོགས་ལ་ཉམས་མྱོང་ག་རེ་བྱུང་ན་ཡོད་ན། ཚན་རིག་པ་རྣམ་པ་དང་བཀའ་མོལ་གནང་པའི་སྐབས་རེད། བགྲོ་གླེང་གནང་པའི་སྐབས་རེད། ཉམས་ཞིབ་གནང་དུས་ག་རེ་གཟིགས་ཡོད་ན། དེ་བཀྲ་ཤིས་དབང་ཕྱུག་ལགས། ད་ལྟ་དེ་ང་རང་ངོས་ནས་བཤད་པ་ཡིན་ན། ཧ་སང་བ་ཅིག་དཔེ་ཆ་བཞག་པ་ཡིན་ན་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་ང་ཚོའི་བོད་ཀྱི་ནང་ཆོས་དེ་སེམས་ཁམས་རིག་པ་དེ་རྒྱ་ཆེན་པོ་རེད། དེང་དུས་ཀྱི་ཚན་རིག་དེ་ཚོ་རེད། སེམས་ཁམས་རིག་པའི་རྣམ་གཞག་དེ་གའི་དེ་ད་ཕྲུ་གུ་ཆུང་ཆུང་ལ་ལབ་ཡག་གི་བཟོ་འདྲ་པོ་ཅིག་ཨ་ནི་ང་ཚོའི་ནང་པའི་སེམས་ཁམས་རིག་པ་དེ་ཧ་ཅང་གི་རྒྱ་ཆེན་པོ་དང་མ་ལག་ཚང་བ་ཅིག་རེད་ཟེར་ནས་གསུངས་བསྡད་དུས་སྒང་ལ། དེ་ཙམ་ཞིག་ཧ་ཅང་གི་སེམས་ལ་སོ་སོའི་ཚོར་སྣང་ར་ཤུགས་ཆེན་པོ་ཅིག་ཡོང་གི་མེད། དེ་ག་རེ་རེད་ཟེར་ན། གཙོ་བོ་སྐུ་མདུན་གྱི་གསུང་དེ་ད་ནམ་རྒྱུན་དེ་འདྲ་ཅིག་རེད་བ་བསམ་བསམ་བྱས་ནས་ཁོ་ཉན་བསྡད་ཀྱི་མ་གཏོགས་དེ་གི་སེམས་ལ་གཡོ་འགུལ་ར་དམིགས་བསལ་ཅིག་བཏང་མ་ཐུབ་པ་ཅིག་ད་ཕ་གི་ལ་སོ་སོ་དངོས་སུ་མར་ཅིག་ཁྲིད། འགྲེལ་བཤད་བརྒྱབ། ཁོང་ཚོའི་གི་ཚུར་ལ་རྣམ་འགྱུར་སྟོན་སྟངས་དང་དྲི་བ་བཏང་སྟངས་དང་དེ་ནས་ཁོ་རང་ཚོའི་གི་མྱོང་ཚོར་སླེབས་སྟངས་དེ་གས་དེ་ཏོག་ཙམ་ནས་ང་ཚོས་ཕར་ཚུར་གོ་བསྡུར་བྱས་སོ་སོའི་གི་དངོས་སུ་ད་མྱོང་ཚོར་ཅིག་རྙེད་ཡོད་དུས་སྒང་ལ། དེ་ནས་གཞི་ནས་ད་སྔས་མ་སྐུ་མདུན་གྱི་གསུང་བསྡད་ཡག་གི་གནད་འགག་འདྲ་བོ་དེ། ག་ཟེར་ན་སྐུ་མདུན་སྔས་མ་ནས་དེ་འདྲའི་རྐྱང་རྐྱང་བྱས་ནས་བགྲོ་གླེང་བྱས་མི་ལ་གསུང་བསྡད་ཀྱི་ཡོད་པ་ཡིན་ཙང་དེ་གི་མྱོང་ཚོར་དེ་སྔས་ནས་སྐུ་མདུན་ལ་ཐོབ་ཚར་བ་ཅིག་རེད་འདུག་ང་ཚོས་གཞི་ནས་ག་རེ་ཟེར་ན། མི་ལ་བགྲོ་གླེང་བྱས་སོ་སོའི་གི་སྒོམ་རྒྱག་འགྲེལ་བཤད་རྒྱག་ཨ་ནི་མི་ཕར་ཕྱོགས་དེ་གི་བསམ་བློ་བཏང་སྟངས་ག་འདྲ་འདུག་ད་སྔོག་ཡོང་དུས་སྒང་ལ། དེ་ནས་གཞི་ནས་ད་ང་ཚོ་ལ་དམིགས་བསལ་ཅིག་འདུག་བསམ་པ་ཅིག་དངོས་གནས་དྲང་གནས་ཟེར་ལ་དེ་དཔེར་ན་དེང་དུས་ཀྱི་འཕྲོད་བསྟེན་གྱི་སྐོར་འདྲ་པོ་དང་ཡང་ཚན་རིག་དང་འབྲེལ་བའི་རྣམ་གཞག་ཅིག་ན་ང་ཚོ་བོད་པའི་གི་སྐད་ཡིག་ནང་ལ་ད་དུང་ཡོད་མ་རེད། ཧ་ཅང་གི་རྗེས་ལུས་རེད་པ། རེད་དེ་ཡིན་ནའི་ནང་པའི་སེམས་ཁམས་རིག་པའི་རྣམ་གཞག་གི་ཐོག་ནས་དཔེ་ཆ་བཞག་ན། ངས་ཁོ་ཚོ་ལ་སྟོང་པ་ཉིད་སྒོམ་རྒྱག་དང་ལབ་དུས་སྒང་ལ་སྔོན་ལ་བདག་འཛིན་ཟེར་དེ་ངོ་སྤྲད་ཡོད་རེད། བདག་འཛིན་ངོ་སྤྲད་པ་ལ་བདག་འཛིན་དེ་གི་འཛིན་སྟངས་ག་འདྲ་ཞིག་འཛིན་གྱི་ཡོད་མེད་ཀྱི། ད་ནམ་རྒྱུན་རྗེ་རིན་པོ་ཆེ་གི་གཞུང་དེ་གའི་ནང་ལ་རྩ་ཆེན་པོ་བརྩིས་ཏེ་དགག་བྱ་ངོས་འཛིན་ཟེར། ད་དགག་བྱ་ངོས་འཛིན་དེ་གསུང་ཡ་དེ་རྗེ་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ཁོ་ཚོས་ད་ལྟ་ཁ་ཤས་ཀྱི་ནང་ལོགས་ལ་ངེས་པ་རྙེད་ཐུབ་པ་དེ་འདྲ་ཅིག་ཏུ་རེད་ཅེས་དྲན་གྱི་མེད་དེ། ཡིན་ནའི། ཁོ་ཚོའི་ཐུན་མོང་གི་བསམ་བློ་བཏང་སྟངས་ནང་ལོགས་ག་འདྲ་ཅིག་སྡོམ་ཚིག་རྙེད་ཡོང་གི་འདུག་ཟེར་ན། ང་རང་ཚོའི་གི་ང་འོ་སྙམ་པའི་བློ་ལྷད་ཤས་ཀྱི་འཛིན་སྟངས་འདིའི་ནང་ལོགས་འཛིན་སྟངས་ཁྱད་མཚར་ཅིག་ཡོད་བསྡད་པ་ཅིག་གཅིག་ང་རང་ཚོ་མ་བརྟག་མ་དཔྱད་ཡིན་ཤག་ཤག་བྱས་ནས་ང་ཟེར་ས་ཅིག་ལུས་དང་སེམས་ཀྱི་གདགས་གཞི་དེའི་སྟེང་དུ་ཅིག་འཛིན་བཙུགས་ས་ཅིག་ཡོད་ཤག་ཤག་བྱས་ཏེ། དེ་ཡོད་ཤག་ཤག་བྱས་པའི་དབང་གིས་ད་ནི་ང་དང་ཁྱེད་ཟེར་བྱས་ནས་ད་ནི་ཆགས་སྡང་སྐྱེས་ཏེ་ཡོད། དེ་འདྲའི་ཅིག་ཡོད་བསྡད་པ་དེ་དངོས་གནས་བཙལ་ག་འགྲོ་དུས་སྒང་ལ་གཏན་ནས་རག་རྒྱུ་མེད་བསྡད་པ། ཡིན་ནའི། རྒྱུན་ལྡན་ང་ཚོ་བློ་ལྷད་ཤས་ཀྱི་འཛིན་ཚུལ་ནང་ལ་ཡོད་ཤག་ཤག་བྱས་ཏེ། དེ་འདྲའི་གི་འཛིན་སྟངས་ཡ་མཚན་ཅིག་འདུག་ཟེར་ནས། ཞག་པོ་ད་བདུན་ཕྲག་གཉིས། བདུན་ཕྲག་གཉིས་ད་བདུན་ཕྲག་གསུམ་མ་ཟིན་ཙམ་དེ་འདྲའི་ཅིག་གི་ནང་ལོགས་ལ་ཁོང་ཚོས་གི་དེ་ཐུན་མོང་གི་སྡོམ་དེ་རྒྱག་ཐུབ་ཀྱི་འདུག་དེ་སྡོམ་ཚིག་དེ་རྙེད་ཡོང་འདུག་ད་དེ་འཛིན་ཚུལ་དེ་མཐའ་གཅིག་ཏུ་རྗེ་རིན་པོ་ཆེ་གསུང་ཡག་གི་དགག་བྱ་ཕྲ་མོ་དེ་ཡིན་མིན་ང་ཚོས་ད་ལྟ་བཤད་ཐུབ་ཀྱི་མ་རེད་དེ། ཡིན་ནའི། གང་ལྟར་འདི་མ་མཐའ་ཡིན་ན་ཡང་འཛིན་སྟངས་དེ། འཛིན་སྟངས་དེ་གི་ཞེན་ཡུལ་མེད་པ་རྟོགས་ཐུབ་པ་ཡིན་ན་བདག་མེད་རགས་པ་རྟོགས་ཐུབ་ཡག་གི་ཚད་གཞི་གི་དེ་འདྲའི་གི་དགག་བྱའི་འཛིན་ཚུལ་ཅིག་ཁོང་ཚོས་གི་ངོ་འཕྲོད་ཐུབ་ཡག་ཞིག་འདུག་ད་འདི་ཁོང་ཚོས་ཐག་བཅད་ནས་བཤད་ཡོང་གི་འདུག་འདི་འདྲའི་གི་སེམས་ཁམས་ཀྱི་ཐོག་ནས་ཡུལ་བློ་ཡི་ཡུལ་ལ་འཛིན་ཚུལ་ཟེར་ཡ་འདི་ཚོ་བྲིས་ཏེ་རིག་གཞུང་གཞན་དག་གང་ལ་ཡོད་མ་རེད། འདི་བོད་ཀྱི་ནང་བསྟན་ཆོས་ལུགས་ཁོ་ནའི་ནང་ལོགས་རེད་ཟེར་ནས་དངོས་སུ་ཁོང་ཚོས་དེ་བཤད་ཡོང་འདུག་དེ་བཤད་ཡོང་པ་ཙམ་དུ་མ་ཟད་ཁོང་ཚོས་ང་ཚོའི་ཁ་སང་མཚམས་མཐའ་མ་ཉིན་མོ་དེ་ལ། མ་གཞི་ངའི་མཚམས་དེ་ནང་ལ་ཞུགས་མཁན་དེ་པི་ས་མཐོ་སློབ་ཀྱི་མ་སི་ཊར་གྱི་སློབ་ཕྲུག་ཚོ་གཅིག་རེད། དེ་ནས་ནུབ་ཕྱོགས་པའི་སེམས་ཁམས་རིག་པ་ནམ་རྒྱུན་ནུབ་ཕྱོགས་པ་ལ་ཕར་སེམས་ཁམས་ཀྱི་ཐོག་ནས་སློབ་སྟོན་པ་དང་སྨན་པ་བྱས་བསྡད་མཁན་རིགས་གཅིག་དེ་ནས་ཚན་རིག་པ་རིགས་གཅིག་སྡེ་ཚན་གསུམ་ཚུད་བསྡད་ཡོད། ཁོང་ཚོ་ཚང་མ་ནང་པ་ཡིན་དང་མ་ཡིན་ཟེར་ཏེ་ང་ཚོའི་ནང་ལོགས་དྲི་བ་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། དེང་དུས་ཀྱི་ཤེས་ཡོན་ཅན་ཤ་སྟག་རེད། ཁོང་ཚོས་ཀྱིས་ངེད་ཀྱིས་བཤད་ནས་ཉི་མ་མཐའ་མ་དེ་ལ་གདམ་ག་རེ་རྒྱག་སོང་ཟེར་ན། ད་འདི་ཆོས་ལུགས་མ་རེད། འདི་དེང་སང་ནུབ་ཕྱོགས་པས་བཤད་བསྡད་ཡག་གི་ཕི་ལོ་སོ་ཕི་ཟེར་དེ་མ་རེད། ད་ལྟ་གྲུབ་ཟེར་ང་ཚོ་བོད་སྐད་ལ་ད་ཕི་ལོ་སོ་ཕི་ཟེར་ད་ལྟ་གྲུབ་ཟེར་བརྗོད་ཡོད་རེད་བ། ལྟ་གྲུབ་མ་རེད། ད་འོ་ན་ག་རེ་རེད་ཟེར་དྲིས་ཡོད་དུས་ག་ལ། འདི་Science of Mind། སེམས་ཀྱི་ཚན་རིག་ཅིག་རེད། འདི་སེམས་ཀྱི་ཚན་རིག་ཅིག་རེད་ཟེར་ན་ཐག་བཅད་ཐུབ་རེད། ཁོང་ཚོ་ཁ་ཤས་དེ་གསུངས་འདུག་བ། དེ་གསུངས་ཡོང་དུས་ག་ལ་ངས་གི་དེ་མཇུག་དེ་ལ། འོ་ན་ཁོང་ཚོའི་གདམ་རྒྱག་རྒྱུ་དེ་རྣམ་པ་ཚོ་ལྷན་རྒྱས་ཚང་མ་ལ་དེ་ལ་མོས་མཐུན་ཡོད་པས་ཟེར་དྲིས་པ་ཡིན། ཡོད་ཟེར་བ། ཡོད་ན་ཚང་མ་ལག་པ་ནང་ལ་བཀྱག་ཤོག་ལབ་ཡིན་པ། མོས་མཐུན་ཡོད་མཁན་དང་མེད་མཁན་ཚང་མ་ཁོ་རང་ལག་པ་ནང་ལ་བཀྱག་ད་དེ་དངོས་གནས་ཀྱི་ང་ཚོའི་གི་དཔེར་ན་བདག་འཛིན་གྱི་འཛིན་སྟངས་ག་འདྲས་ཡོད་མེད་དང་། དེ་གི་འཛིན་སྟངས་དེ་གི་དེ་ལ་ཡང་ཕྲ་རགས་ག་འདྲས་བཞག་དགོས་ཡོད་མེད། དེ་བཀག་ཡག་གི་དབུ་མའི་རིགས་པ་དེ་ཚོ་ག་འདྲས་བཀག་གི་ཡོད་མེད་དེ་ཚོ་ངོ་སྤྲོད་བྱེད་སྟངས་དེ་ད་ཁོང་ཚོའི་གི་རིག་གཞུང་ནང་ལ་མེད་པ་ཡིན་ཙང་ཁོ་ཚོ་ཧང་སང་སང་བྱེད་ཀྱི་འདུག་ད་ག་ཚོད་ཁོང་ཚོའི་རིག་གཞུང་ནང་ལ་མེད་པ་རེད། ད་ལྟ་བར་དུ་གོ་མ་མྱོང་། བསམ་བློ་བཏང་ཡ་དེ་འདྲས་ཞིག་མ་བྱུང་བ་ཡིན་དུས་ག་ལ། གཞི་ནས་ཁོང་ཚོ་ལ་འདི་འདྲས་ཅིག་གི་རིག་གཞུང་ཞིག་ཡོད་བསྡད་པ། འདི་འདྲའི་སེམས་ཁམས་རིག་པའི་སྟེང་ནས་ཉམས་ལེན་བྱས་ཞིག་ཡོད་བསྡད་པ་ཅིག་དེ་ནི་ཁོང་ཚོ་གཞི་ནས་ཚོར་ཡོད་དུས་ག་ལ། ཁོང་ཚོས་ཧ་ཅང་གི་ཅིག་ནང་པ་སངས་རྒྱས་པའི་ཆོས་དེ་རིག་གཞུང་དེ་གཏིང་ཟབ་པོ་རེད་ཤག་བསམ་པ། འདི་ལ་མ་ལག་ཚང་བ་ཅིག་འདུག་བསམ་པ་ཅིག་ཡིད་མི་ཆེས་དེ་ཡོད་ས་རེད། ཇི་ལྟར་ཁོང་ཚོའི་རྣམ་འགྱུར་དང་ཁོང་ཚོའི་གི་གདམ་རྒྱག་སྟངས་དེ་ཚང་མ་ལ་བར་ལམ་ངེད་ཀྱི་ད་ལྟ་ཡང་སྟོན་རིན་པོ་ཆེ་བརྒྱུད་ནས་རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུ་བའི་ཆ་ཚང་ཅིག་རག་ཡོད་རེད། རག་སོང་། རྒྱལ་བ་རིན་པོ་ཆེ་ཞེ་དྲག་ཐུགས་དགྱེས་པོ་གནང་ནས་ཡང་སྟོན་རིན་པོ་ཆེ་ལ་ཞེ་དྲག་ཡག་པོ་བྱུང་ཤག་མ་འོངས་པ་ལ་ཡིན་ན་ཁྱོད་རང་གིས་ནུབ་ཕྱོགས་པའི་ནང་ལོགས་ལ་ངོ་སྤྲོད་བྱེད་དུས་ག་ལ། ཨ་ནི་དེ་ག་ནང་བཞིན་སྔས་མ་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ངོ་སྤྲོད་གནང་སྟངས་དེ་ག་རང་གནང་ཤོག་ཨ་ཟེར་བྱས་ནས་ཏོག་ཙམ་བཀའ་གནང་ཤག་བྱས་ཙང་ཡིན་དུས་ག་ལ། ད་ ང་ཚོས་དངོས་གནས་ཀྱི་ང་ཚོ་བོད་བརྒྱུད་ནང་བསྟན་གྱི་བླ་གྲྭ་དགེ་བའི་བཤེས་གཉེན་ཚོས་ཏོག་ཙམ་ད་དུང་ང་རང་ཚོའི་ངོས་ནས་ཡར་རྒྱས་གཏང་དགོས་ཡས་ཀྱི་ཆ་ཤས་འགའ་ཤས་འདུག་གཞན་ནུབ་ཕྱོགས་པའི་ངོས་ནས་བཤད་ན། ད་ནང་པའི་སེམས་ཁམས་རིག་པའི་རྣམ་གཞག་འདི་ལ་དོ་སྣང་བྱེད་ཡས་ཀྱི་འགོ་དུ་མ་སོང་དུ་ཤུགས་ཆེན་པོ་ཅིག་བཙུགས་ཚར་འདུག་ཡིན་པ་ཡིན་ཙང་ད་ཐེངས་ག་འདྲས་སེ་མཇུག་སྐྱོང་ཐུབ་ཀྱི་ཡོད་མེད་ཟེར་དེ་བརྒྱ་ཆ་ཕྱེད་ཀ་དེ་ང་རང་ཚོའི་ཕ་གི་ལ་འགྲེལ་བཤད་རྒྱག་འགྲོ་མཁན་གྱི་མི་ལ་འབྲེལ་བ་ཆེན་པོ་འདུག་དེ་ཚོ་བཀྲ་ཤིས་ཤོག་འོ་དེ་འདྲ་ཅིག་རེད་འདུག་རྒན་ལགས་འདི་ད་ལྟ་ནང་ད་ལྟ་དེ་ལ་རྒན་ལགས་ཀྱིས་ད་ང་ཚོ་ཕྱི་ལུགས་ཀྱི་ཚོང་འདྲ་པོ་ཅིག་གི་ཐོག་ནས་བསམ་བློ་བཏང་མཁན་ཅིག་དང་། ཡང་སློབ་གྲྭ་ཁག་ནང་ལ་སློབ་སྦྱོང་སྤྲད་ས་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་སློབ་ཕྲུག་དང་ཁྲོམ་ར་གཉིས་དེ་གཙོ་བོ་ཆགས་ཀྱི་ཡོད་རེད་པ། ད་ད་ལྟ་ང་ཚོ་ནང་པའི་སེམས་ཁམས་ཀྱི་ཐོག་ལ་རྒན་ལགས་གསུངས་པ་ནང་བཞིན་དེ། ད་ཚན་རིག་པ་ཚོས་ཀྱི་འདི་ཨ་ནི་སེམས་ཀྱི་ད་ཚན་རིག་ཅིག་རེད་ཟེར་བྱེད་དུས་ཅིག་བློ་ཡི་ཚན་རིག་ཅིག་རེད་ཟེར་བྱས་བྱས་ཁས་ལེན་དུས་ཙམ་པ། ད་ང་ཚོ་ནང་པ་སངས་རྒྱས་པའི་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་བཀའ་གནང་ཡ་དེ་ནུབ་ཕྱོགས་པ་ཨ་ནི་ཆོས་ཁས་བླངས་མ་ལེན་ག་རེ་ལ་ཡིན་མིན་ལ་མ་ལྟོས་པའི་གང་ལྟར་འདི་གས་འདི་རིགས་ཀྱི་བདེ་བ་སྒྲུབ་ཡ་ལ་ཡ་ཞབས་ཕྱི་སྒྲུབ་ཐུབ་ཀྱི་རེད་ཟེར་བཀའ་གནང་ཡ་གི་ད་འདི་དུས་ཚོད་འདི་ག་འདྲ་ཞིག་སླེབས་འདུག་དགོངས་ཀྱི་འདུག་ལྷག་པར་དུ་ད་ལྟ་ད་གདན་ས་ཆེ་ཁག་གསུམ་དང་ད་ཆོས་བརྒྱུད་རིས་མེད་ཀྱི་མཁས་དབང་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོས་ཀྱི་དེ་ལ་ཡ་ད་ཐུགས་འགན་བཞེས་ཡ་འདྲ་པོ་དེ་འདྲ་ག་རེ་ག་རེ་གཟིགས་ཀྱི་ཡོད་འགྲོ། ཨོ་འདྲ་ཡོད། ད་དེ་དྲི་བ་དེ་དཔེ་མ་སྲིད་པའི་དྲི་བ་གནད་འགག་ཆེན་པོ་ཅིག་རེད་འདུག་ད་ངས་ཕ་གིར་བསྡད་དུས་ག་ནས་ཡང་སེ་ཡང་སེ་ང་ལ་དེ་འདྲའི་གི་དྲི་བ་ང་རང་ལ་མང་པོ་སླེབས་ཡོང་གི་འདུག་དཔེར་ན། རྒྱལ་བ་རིན་པོ་ཆེ་ནམ་རྒྱུན་ཡང་ཡོངས་གྲགས་ཁོ་རང་པའི་གསུང་ཆོས་སྐབས་ལ་ག་དུས་གསུངས་ན་ཡང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་དགོས་ཀྱི་རེད་གསུངས་བསྡད་དུས་སྐབས་ལ། ཡང་སྔས་མ་ཡིན་ན་དེ་ལ་ད་རྒྱལ་བ་རིན་པོ་ཆེ་ནང་བཞིན་སྐབས་ལ་དེ་གནང་བསྡད་ཀྱི་ཡོད་ཙང་ཅིག་དེ་ཡང་རྒྱུན་ལྡན་གྱི་བཟོ་འདྲ་བོ་ཅིག་མ་གཏོགས་དམིགས་བསལ་ཚོར་བ་ཅིག་སླེབས་ཐུབ་མི་འདུག་ད་ཕ་གི་ལ་སྒོམ་རྒྱག་དགོས་ཀྱི་ཡོད་རེད་བ། སྒོམ་རྒྱག་ནས་མི་ལ་མྱོང་ཚོར་བཤད་དགོས་ཀྱི་ཡོད་རེད། ད་མི་ཚོ་ཚུར་དྲིས་ཡོང་གི་འདུག་བ། ད་ང་ཚོ་ལ་མྱོང་ཚོར་འདི་འདྲས་སླེབས་ཀྱི་འདུག་འདི་འདྲས་སླེབས་ཀྱི་འདུག་འདི་འདྲས་སླེབས་ཀྱི་འདུག་ང་ཚོས་དཔེར་ན་སྒོམ་ནང་ལོགས་ལ་གཙོ་བོ་ཆེད་དུ་སྟོང་པ་ཉིད་སྒོམ་ཡ་རེད། དེ་ཡིན་ན་དེའི་སྔོན་ལ་ང་ཚོས་དབུགས་གཏོང་ལེན་ལ་དམིགས་པ་གཏད་ནས་ཕྲན་བུ་སྒོམ་དགོས་རེད། དེ་ནས་ང་ཚོས་ད་ལོ་ལ་ང་ཚོས་དམིགས་བསལ་གྱི་ད་ཞི་གནས་སྒྲུབ་ཡ་གི་ཁུལ་བྱས་ནས་དམིགས་རྟེན་དམིགས་བསལ་དེ་འདྲས་སོ་སོ་ལ་བཞག་བཅུག་ནས་ང་ཚོས་ཞི་གནས་སྒྲུབ་འདུག་ཟེར་ནས་སྒོམ་རྒྱག་པ་རེད། ཞི་གནས་ངོ་སྤྲོད་བྱས་ནས། ད་མི་ཚོ་ཚུར་དྲིས་ཡོང་གི་འདུག་སྐད་ཆ་དྲིས་ཀྱི་རེད་བ། ད་འདི་འདྲས་འདི་འདྲས་ང་ལ་ཚོར་སྣང་འདི་འདྲས་རྙེད་ཀྱི་འདུག་ད་འདིའི་རྗེས་སུ་ག་རེ་བསམ་བློ་བཏང་དགོས་རེད་ཅེས་དྲིས་ཡོང་དུས་ག་ལ། ང་ཚོའི་ནམ་རྒྱུན་སྒོམ་རྒྱག་པའི་སོ་སོ་ལ་མྱོང་ཚོར་ཅིག་མེད་པ་ཡིན་ན། ད་དཔེ་ཆ་ནང་ལོགས་རྐྱང་པ་བལྟས་དེ་གའི་འགྲེལ་བཤད་དང་མ་གཏོགས་སྒོམ་རྒྱག་པའི་མྱོང་ཚོར་ཅིག་མེད་པ་ཡིན་ན་ཤིན་ཏུ་ནས་ཁག་པོ་རེད། ཡིན་དུས་ག་ནས་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུངས་བསྡད་ཡོད་དེ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གྱིས་ཟེར་ཡ་གི་གནད་འགག་དེ་ད་གཞི་ནས་མཐོང་ཡོང་གི་འདུག་བ། དེ་དཀོན་མཆོག་གཞི་ནས་མཐོང་ཡོང་གི་འདུག་ད་དངོས་གནས་ད་དེ། ད་གང་ལྟར་ནུབ་ཕྱོགས་པའི་ནང་ལོགས་ཡིན་ན་འདྲ། མ་འོངས་པ་ལ་བོད་གངས་ཅན་ལྗོངས་ལ་ཡིན་པ་ནི་འདྲ། མདོ་བསྟན་པ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ལས་བྱེད་མཁན་གང་ཟག་ཁོ་རང་ངོས་ནས་ཆ་རྐྱེན་གཅིག་དེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་དགོས། ག་རེ་ཟེར་ན་རང་ཉིད་ཀྱི་སྒོམ་ཅིག་རྒྱག་ཚར་བའི་རྗེས་ནས་ཁོ་མྱོང་ཚོར་ཅིག་སླེབས་ཡོང་ཡ་ཅིག་ཁོ་རང་རྟེན་འབྲེལ་གྱི་ཆོས་ཉིད་རེད་དོ། སྒོམ་ཅིག་རྒྱག་ཚར་དུས་ག་ལ་མྱོང་ཚོར་ཅིག་སླེབས་ཡོང་གི་འདུག་དེའི་མྱོང་ཚོར་དེ་ཕལ་ཆེ་བ་ཅིག་གཅིག་པ་རེད་དོ། སྒོམ་དང་པོ་རྒྱག་མཁན་དེ་ཚོ། དེ་ཡིན་དུས་ག་ལ་ང་ཚོ་རྒྱུན་ལྡན་ནས་སྒོམ་རྒྱག་ན་སྒོམ་རྒྱག་པའི་མྱོང་ཚོར་ཅིག་ཡོད་པ་ཡིན་ན། དུས་ཚོད་འདི་འདྲའི་སྐབས་སུ་འགྲེལ་བཤད་རྒྱག་ཡོང་དུས་ག་ལ་དཔེ་རྒྱག་བདེ་པོ། མི་ཕར་ཕྱོགས་དེ་གི་མྱོང་ཚོར་ཚུར་བཤད་ཡོང་དུས་ག་ལ་འོ་ད་མྱོང་ཚོར་དེ་འདྲ་ཅིག་སླེབས་ཀྱི་རེད། ད་དེ་ནས་དེ་འདྲ་ཅིག་སླེབས་ཀྱི་རེད་ཟེར་གྱི། མདོར་ན་ཆ་རྐྱེན་ཡིན་ནི་མིན་ནི་གཅིག་དེ། ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་བླ་གྲྭ་དགེ་བའི་བཤེས་གཉེན་ཚོ་ནུབ་ཕྱོགས་པའི་ནང་ལོགས་ཆོས་བཤད་ག་ལ་ཕེབས་མཁན་ཚོ་ལ་ཆ་རྐྱེན་གཅིག་དེ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་ཡ་དེ། སེམས་གཏིང་ནས་གནད་འགག་ཆེན་པོ། དེ་གཅིག་ད་ནི་གཉིས་པ་དེ་ལ། ད་ནི་ང་ཚོས། ད་ང་ཕ་གིར་འགྲོ་མཁན་ཚོ་རིགས་གཅིག་དེ། སྐྱོན་ཆ་ཞན་ཆ་ཆེ་ཤོས་གཅིག་དེ། ད་བུད་མེད་དང་འབྲེལ་བ་བྱས་ནས་དེ་དཀའ་ངལ་དེ་དཀའ་ངལ་དཔེ་ཆེན་པོ་རེད་འདུག་དེ་དངོས་གནས་དྲང་གནས་ཀྱི་གཟབ་གཟབ་མ་བྱས་ན་ཉེན་ཁ་ཚ་པོ་དཔེ་རེད་འདུག་དངོས་གནས་དྲང་གནས་ཟེར་ལ་དེ་སྤྱིར་བཏང་ནས་བུད་མེད་ཟེར་མཁན་དེ། སྤྱིར་བཏང་ནས་རེད། ང་ཚོ་བོད་ཀྱི་སྐྱེ་དམན་སྐྱེ་བ་དམན་པ་ཅིག་སྐྱེ་བ་དམན་པ་དེ་ཅིག་ཡིན་ས་མ་རེད། ད་དེ་ང་རང་ཚོའི་གི་རིག་གཞུང་གི་ལྟ་སྟངས་ཅིག་གི་ཐོག་དཔེར་ན། ནང་པ་སངས་རྒྱས་པའི་ཆོས་སྒྲུབ་མཁན་གྱི་གྲྭ་བཙུན་གྲྭ་པ་ཅིག་ཡིན་པ་ཡིན་ན་ཁོ་བུད་མེད་དང་འགྲོགས་འདྲིས་བྱས་པ་ཡིན་ན་ཁོ་དེ་ནས་ཁོ་ལས་ཀྱི་རྣམ་གཞག་མང་པོ་ཅིག་ཤོར་འགྲོ་གི་ཡོད་པ་ཡིན་ཙང་ཁོ་དེ་འདྲའི་ལྟ་སྟངས་ཅིག་གི་རེད་ཤག་མ་གཏོགས་སྤྱིར་བཏང་ང་ཚོ་རིགས་བཟང་ངན་དང་སྐྱེ་བ་མཐོ་དམན་ཟེར་དེ་འདྲའི་སྐད་ཆ་ཡོད་ས་མ་རེད། རེད་དེ་ཕ་གི་ལ་དཔེར་ན་བླ་གྲྭ་དགེ་བའི་བཤེས་གཉེན་ཅིག་གིས་བུད་མེད་ཅིག་དང་འབྲེལ་བ་བཟོ་གི་བཟོ་གི་ཆོས་བཤད་དགོས་བྱུང་ན་ཕལ་ཆེར་ཁག་པོ་རེད་ས་འདུག་དཔེ་ཁག་པོ་རེད་ས་འདུག་གཉིས་པ་དེ་ལ། ཨ་ནི་དངུལ་དགའ་པོ་བྱས་ཏེ། ད་ང་ཚོའི་བོད་བརྒྱུད་ནང་བསྟན་གྱི་ཕ་གིར་འགྲོ་མཁན་དེ་ཚོ་དངོས་གནས་ཀྱི་སྐྱོན་ཆེ་ཤོས་གཅིག་དེ་དངུལ་དགའ་པོ་བྱས་ཏེ་རེད། ད་དཔེར་ན་ག་རེ་ཧ་གོ་འདུག་ཟེར་ན་ནུབ་ཕྱོགས་པ་ཁོ་རང་ཚོ་ཚུར་ལབ་ཡོང་གི་འདུག་ནུབ་ཕྱོགས་པའི་ནང་ལོགས་ལ་ཏོག་ཙམ་དངུལ་ཡོང་མཁན་རྒྱུ་ཆེན་པོ་གཅིག་པ་ཡིན་ན། བོད་པའི་བླ་གྲྭ་དེ་གའི་ཚང་མ་ལ་དེ་ཤོག་གུ་ལ་འགྱུར་འགྲོ་གི་རེད། དེ་འགྱུར་འགྲོ་གི་རེད་ཟེར་དེ་གསུངས་འདུག་དངོས་གནས་ད་དེ་དཔེ་ཞེད་སྣང་ཚ་པོ་རེད་འདུག་ད་ངས་དེ་རིང་འདི་ཞུས་བཞག་པའི་ནང་བོད་སྐད་གསན་མཁན་རྐྱང་རྐྱང་ང་ཚོ་བོད་པ་རྐྱང་རྐྱང་མ་གཏོགས་གཞན་དག་ཅིག་ཉན་མཁན་ཞེ་དྲག་ཉུང་ཉུང་ཡིན་པ་ཡིན་ཙང་ནང་ཁུལ་སྐད་ཆ་ཆགས་ཀྱི་རེད་བ། གང་ལྟར་ཏོག་ཙམ་དངུལ་ཡོང་མཁན་ཕ་གི་ལ་རྒྱུ་ཆེན་པོ་ཡིན་ས་ལ་སོང་ས་རེད་འདུག་ག་ནི་ང་རང་ཚོ་བོད་ཀྱི་བླ་གྲྭ་དགེ་བའི་བཤེས་གཉེན་ཚོ་དེ་ལ་དཔེ་འབུ་རྒྱག་པ་ནང་བཞིན་བྱས་ནས་དེ་རྐྱང་རྐྱང་ཅིག་འཇུ་དེ་རྐྱང་རྐྱང་བདག་པོ་རྒྱག་ཡ་རོགས་ད་དེ་འདྲ་བྱས་ཏེ། ད་དེ་དཀོན་མཆོག་སོགས་དེ་མ་འོངས་པ་ལ་ དུ་བྱས་པ་ཡིན་ན་ཨ་ནི་ནུབ་ཕྱོགས་པའི་ནང་ལོགས་ལ་ད་ལྟའི་གནས་སྐབས་སུ་ཨ་གསར་གྱི་བཟོ་འདྲ་བ་ཤུགས་ཆེན་པོ་དར་བསྡད་པ་བྱས། སྐད་ཅིག་ཉིད་དུ་དེ་འགྱུར་འགྲོ་ཡག་གི་བརླག་འགྲོ་ཡག་གི་ཉེན་ཁ་ཆེན་པོ་འདུག་དེ་ཞན་ཆ་གི་ཆ་ནས་དོན་ཚན་གཉིས་པ་དེ་བྱས། དོན་ཚན་གསུམ་པ་དེ་ལ་དེ་ནི་ང་རྒྱལ་དེ་རེད། ནུབ་ཕྱོགས་པ་ཚོས་ནམ་རྒྱུན་བཤད་དེ་གི་ཨེ་གོ་ཟེར་དེ། དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཤེས་རྟོགས་ཆོས་ལ་རིན་ཐང་ཆེན་པོ་བརྩིས་ནས་ད་ནི་སོ་སོ་ཅིག་ཁྲི་མཐོན་པོ་སྐོར་ལ་བསྡད་ཡ་ཡིན་ན་འདྲ། སོ་སོའི་གི་ཉམས་བསྟན་ན་དེ་འདྲ་ཅིག་ཡོད་ས་རེད་དེ། ཡིན་ན་ཡང་དེ་གི་གཟབ་གཟབ་ཞེ་པོ་མ་བྱས་ན། ང་ཆོས་ཤེས་མཁན་ཅིག་ཡིན་བསམ་པ། ང་ཁོས་གི་ཚུར་དམིགས་བསལ་གྱི་བརྩི་དགོས་ཀྱི་རེད་བསམ་པ་བོད་ཀྱི་རིག་གཞུང་གི་བག་ཆགས་དེ་ཤུགས་ཆེན་པོ་ཅིག་གིས། ཕར་ཕྱོགས་དེ་ཚུར་ལ་མགོ་སྒུར་ཤག་ཤག་ཅིག་སྒུར་དགོས་ཀྱི་རེད་བསམ་པ་ཅིག་ཡིན་ཤག་ཤག་བྱས། སོ་སོ་ཏོག་ཙམ་མཁྱེན་མྱོང་འདྲ་པོ། ཏོག་ཙམ་ཅིག་གི་དམིགས་བསལ་འདྲ་ཅིག་ཡིན་བསམ་པ་བྱས་པ་ཡིན་ན། དེ་སྐད་ཅིག་ཉིད་དུ་ནུབ་ཕྱོགས་པའི་མི་དེ་ཚོ་དཔེ་སེན་སི་ཊིབ་ཚ་པོ་རེད། ཨེ་གོ་དེ། ང་རྒྱལ་དེ་བྱེད་ཀྱི་མི་འདུག་དེ་ང་རྒྱལ་དེ་བྱས་ན་མདོར་ན་དེ་གསུམ་གྱི་བོད་བརྒྱུད་ནང་བསྟན་དེ་ནུབ་ཕྱོགས་པའི་ནང་ལོགས་ལ་ཡུན་རིང་པོ་ཅིག་གནས་མ་ཐུབ་ཡ་དེ་དེ་གསུམ་གྱི་ཏག་ཏག་བཟོ་ས་རེད། དེ་ལྟར་ཡིན་དུས་ག་ལ། དངོས་གནས་ཀྱི་ཕ་གི་ལ་ཕེབས་ནས་ཆོས་གསུང་མཁན་ཅིག་ཡིན་ན་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་ཡོད་དེ་གས། ད་ནི་བཀའ་གདམས་པའི་དེ་ཚོ་གི་ཉམས་ལེན་བྱེད་སྟངས་ནང་བཞིན་བྱས་ནས་སེམས་ཅན་གཞན་དེ་ཚོ་ལ་དངོས་གནས་ཀྱི་སོ་སོ་ལས་མཆོག་ཏུ་གྱུར་པ་བརྩི་རང་ཉིད་དམན་ས་ལ་བཟུང་ཐུབ་ཡ་ཅིག་དེ་ནས་སྔོན་ཁོ་ཚོ་ཚུར་ཤེས་རྟོགས་ཕ་གི་ང་འགྲོ་ས་ད་ཨི་ཊ་ལི་རེད། ཨི་ཊ་ལི་ཡིན་པ་ཡིན་ན་ཤོག་ཆག་དེ་མང་པོ་ཕུལ་ཡ་ལ་དགའ་པོ་འདུག་ཁོ་ཚོ། ད་ཤོག་ཆག་ཚིག་ཕུལ་ན་ཁོ་ཚོ་ཕུལ་རེད་བ། ད་དེ་སོ་སོ་གི་ལེན་ཆོག་རེད་བ། ད་ཁོ་ཕར་ཕྱོགས་དེ་གི་འདོད་པ་ཡོད་བཞིན་དུ་ཕུལ་གི་ཡོད་ཙང་། དེ་མིན་གྱི་སྔོན་ལ་ཕར་ཆེད་དུ་མངགས་ནས་ཨ་རག་མ་རག་བཏང་ནས་ཅིག་ཐབས་ཤེས་བཏང་ཡ་ཞོར་དེ་འདྲས་མ་བྱས་པ་བྱས། དེ་འདྲས་བྱས་པ་ཡིན་ན་ཏན་ཏན་རང་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ནུབ་ཕྱོགས་པའི་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་དར་ཁྱབ་འགྲོ་ས་རེད་བསམ་པ། དཔེར་ན་ཨི་ཊ་ལི་ཟེར་དུས་སྒང་ལ་ཡེ་ཤུ་གི་རིག་གཞུང་གི་ནུབ་ཕྱོགས་པའི་ནང་ལོགས་ལ་ཤུགས་ཆེ་ཤོས་ཡོད་ས་གི་ལུང་པ་ཅིག་རེད། དེ་ཡང་ཁེ་ཐོ་ལིག་ཁེ་ཐོ་ལིག་གི་ད་ཡེ་ཤུའི་ནང་ལོགས་ནས་ལྟ་བ་མཁྲེགས་ཤོས་གྲས་དེ་རེད། རེད་དེ་ཡིན་ནའི་དེའི་ནང་ལོགས་ལ་དེང་སང་གི་མི་དེ་ཚོ་ཤིན་ཏུ་ནས་དཔེར་ན་དེ་རིང་སྟོང་པ་ཉིད་ཀྱི་སྒོམ་ཉམས་ལེན་ཡོད། དེ་རིང་སྟོང་པ་ཉིད་སྒོམ་ཉམས་ལེན་གྱི་ངོ་སྤྲོད་བྱེད་ཡ་དེ་སྒོམ་དུ་ཉན་དུ་ཡོད་ཟེར་དུས་སྒང་ནས་ཧོལ་དེ་གའི་ནང་ལ་ཤོ་ལ་མ་ཤོ་ལ་བྱས་ནས་སླེབས་ཡོང་ད། ད་ཡེ་ཤུ་གི་དཔེར་ན་དེ་ཚོ་གི་ལྷ་ཁང་དེ་ཚོ་ནང་ལ་གཟའ་ཉི་མ་ལ་ཁོ་ཚོས་སྨོན་ལམ་ཚོགས་ཡ་དང་སྨོན་ལམ་ཡོད་ཟེར་དུས་སྒང་ནས་ཡོང་མཁན་མི་རག་གི་ཡོད་མ་རེད། མི་གཅིག་གཉིས་ཙམ་མ་གཏོགས་རག་གི་ཡོད་མ་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ནུབ་ཕྱོགས་པ་ཚོས་ནང་པ་སངས་རྒྱས་པའི་ཆོས་ལུགས་ལ་དགའ་མོས་བྱས་ནས་ཆོས་ལུགས་ནང་ལ་འཛུལ་ཡ་དེ། འདི་ལ་ལྷ་དང་བླ་མ་ལ་དད་པ་ཆེན་པོ་བཟོ་ཡོད་ས་དང་། དེ་འདྲའི་ལ་ཕྱག་མཆོད་པ་འབུལ་ས་ཆེན་པོ་ཡོད་རེད། དེ་རེད་ཡོད་མ་རེད། ཁོང་ཚོའི་སེམས་ཁམས་ལ་དཀའ་ངལ་ཡོད་རེད། སེམས་ཁམས་ཉམས་ལེན་བྱེད་ཡག་གི་སློབ་སྦྱོང་གཅིག་གི་ཆེད་དུ་ཁོང་ཚོ་ཡོང་གི་ཡོད་རེད། ཡོད་དུས་ག་ནས་ང་ཚོའི་ངོས་ནས་ངེས་པར་དུ་ཁོང་ཚོ་ལ་སློབ་སྦྱོང་སྤྲད་སྟངས་དེ། ངོ་སྤྲོད་བྱེད་སྟངས་དེ། རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས། སློབ་སྦྱོང་རང་གི་ཐོག་ནས། རིག་གནས་རང་གི་ཐོག་ནས་རྨང་གཞིའི་ཐོག་ནས་ཁོང་ཚོ་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་བྲོ་བ་རྙེད་བཅུག་ཡས་ཀྱི་བཟོ་ཡས་དེ་རེད་དེ་མ་གཏོགས་ལྷ་དང་བླ་མ་ངོ་སྤྲོད་བྱས་ནས་དད་པ་འདྲ་པོ་ཅིག་གིས་ཅིག་ཕ་གི་ལ་འཇུ་ཡ་དང་གནས་ཡ་འདྲ་པོ་ཅིག་བྱས་པ་ཡིན་ན་དེ་ཁོ་རང་ཚོའི་རིག་གཞུང་ནང་ལ་ཡོད་ཡོད་རེད། ཁོ་རང་ཚོ་མི་ཁ་ཤས་ང་ཚོས་ལབ་ཡོང་གི་འདུག་ང་ཚོ་ལ་ཕྱག་དང་མཆོད་པ་དང་དད་པ་གཙོ་བོ་བཟོ་དགོས་ན་ཡིན་གཅིག་མིན་གཅིག་ང་ཚོ་ནང་པ་ལ་འཛུལ་དགོས་ཡ་གལ་ཡོད་མ་རེད། དེ་ང་ཚོའི་རིག་གཞུང་ནང་ལ་ཡོད་ཡོད་རེད་བ་ཟེར། དེ་གསུངས་ཡོང་། ཡིན་དུས་ག་ནས་ང་ཚོ་ཕ་གིར་ཕེབས་མཁན་ཚོས་ད་དེང་སང་ཡིན་ན་ནུབ་ཕྱོགས་པ་ཚོས་སློབ་སྦྱོང་རང་གི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་ཡ་གི་རྦ་རླབས་དེ་མ་སོང་ནས་འཕྱུར་ཚར་འདུག་དཔེར་ན་ད་ལྟ་ང་ཕ་གིར་ཡོད་ས་ཙོང་ཁ་པའི་ཆོས་ཚོགས་ནང་ལོགས་ལ་ཨ་ནི་ལོ་བདུན་བདུན་བྱས་པ་གི་ཨ་ནི་པྲོ་གྲམ་ཁག་གཉིས་ཡོད་རེད། མ་སི་ཊར་པྲོ་གྲམ་ཟེར་གཅིག་བེ་སིག་པྲོ་གྲམ་ཟེར་གཅིག་ད་མ་སི་ཊར་པྲོ་གྲམ་ཟེར་ས་ལོ་བདུན་གི་རེད། ད་ལོ་བདུན་གི་རེད། དེའི་ནང་ལོགས་ད་ལོ་གསར་པ་དཔེར་ན་འཛུལ་མཁན་དངོས་སུ་ཁོ་རང་མདུན་ལ་ཚུད་ཡོང་མཁན་མི་20་30་ཞིག་སླེབས་ཡོད་རེད། དྲ་ཐོག་ནང་ལ་ཞུགས་མཁན་མི་200་ཡ་ཡོད་ཚོད་རེད། ཉི་མ་རྟག་པར་དང་ཉི་མ་རེ་ལ་ཆུ་ཚོད་2་2་ཁོ་ཚོ་ཡོང་ཡོང་རེད། ཡིག་ཚད་ཡོད་རེད། དེ་ཁྲིད་མཁན་ད་ལྟ་དགེ་བཤེས་ལྷ་རམས་པ་ད་ལྟ་སེ་ར་བཞི་སློབ་པ་ཁོང་ཚོའི་དགེ་ལས་ཟེར་ཡོད་རེད། ཧ་ལས་པའི་དཔེ་ཤེས་ཡོད། ད་དེ་ནས་རྨང་གཞི་གི་བེ་སིག་པྲོ་གྲམ་ཟེར་དེ་ཁྲིད་མཁན་དགེ་བཤེས་ནང་རྒྱུད་སེ་ར་ནས་ཕ་ལྷ་པ་ཟེར་གི་རེད། ཕ་གི་ནས་དགེ་བཤེས་བསྟན་འཕེལ་ཟེར་གི་རེད། ཁོང་གིས་རྨང་གཞི་གི་ནང་པ་སངས་རྒྱས་པའི་སྒྲོམ་གཞི་དེ་གི་ཆ་ཚང་ཅིག་ཁྲིད་གི་ཡོད་རེད། དེའི་ནང་ལོགས་ཞུགས་མཁན་དེ་ནང་བཞིན། དེ་ཚོ་ག་རེ་བྱས་ནས་ཡོང་གི་རེད་ཟེར་ན། ལྷ་དང་བླ་མ་ཅིག་ལ་ངོ་སྤྲོད་བྱས་ནས་དེ་ལ་ཧིན་དུ་ཚོ་གི་ཡིན་ན་ནོར་གྱི་དེ་ཟེར་ཡ་རོ། ཧིན་དུ་ཚོ་གི་ལྷ་རྐྱང་རྐྱང་ཅིག་ངོ་སྤྲོད་བྱས་ནས་མི་དེ་ལ་ཧིན་དུ་ཆོས་ཀྱི་གོ་བ་ལེན་ཡ་གི་ཐབས་ཤེས་བཏང་གི་འདུག་ནང་པ་སངས་རྒྱས་པའི་ཆོས་དེ་དེ་རེད་མི་འདུག་དེ་འདྲའི་གི་སྒོམ་ཉམས་ལེན་རྐྱང་རྐྱང་ཅིག་གཞི་རྩའི་གི་དེ་ཚོ་སྒྲོམ་གཞི་དེ་གི་ངོ་སྤྲོད་ཅིག་བྱས་ཡོད་དུས་ག་ནས་མི་རང་དབང་མེད་པ་གི་སེམས་པ་འགུལ་འགྲོ་གི་འདུག་ལགས་ལགས་སེ། རྒན་ལགས་ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་འཕྲུལ་ཆས་ཐོག་ནས་ད་དེང་སང་མི་ཚང་མའི་ལག་པ་ལ་ཁ་པར་ཡོད་པའི་དུས་ཚོད་ཅིག་རེད། ད་འཕྲུལ་རིག་ཐོག་ནས་ཀམ་པུ་ཊར་དང་དེ་གའི་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ནང་པ་སངས་རྒྱས་པའི་ཆོས་དེང་སང་དེའི་གོང་དུ་རྒན་ལགས་གསུངས་པ་ནང་བཞིན་ཚན་རིག་དང་མཐུན་པ། ཚན་རིག་གི་ཨ་ནི་ཉམས་ཞིབ་བྱེད་ཡ་ཡོད་པ། སློབ་སྦྱོང་བྱེད་ཡ་ཡོད་པ་དེ་འདྲ་ཞིག་ནང་ལ་ཡ་ད་གོམ་པ་ཤུགས་ཆེ་རུ་སྤོ་འགྲོ་གི་ཡོད་རེད། བྱེད་དུས་ཙམ་པ་ད་འཕྲུལ་རིག་གི་ཡར་རྒྱས་ཕྱིན་བསྡད་པ་ཁ་པར་ནང་ལོགས་ལ་ཡ་ད་ཅིག་ཨེབས་ལ་སོགས་པ། དེ་འདྲས་དེང་སང་ཡང་མཐུན་རྐྱེན་སྦྱར་ཡ་མང་པོ་འདུག་ཨང་། དེ་འདྲའི་ཐོག་ནས་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དུ་བ་ནས་ཡང་ཅིག་གནང་ཐུབ་ཡ་འདྲ་པོ་དེ་འདྲས་རྒན་ལགས་དགོངས་ཚུལ་ག་རེ་ཡོད་ན། ནམ་རྒྱུན་ནས་འདུག་ད་ཡ་མ་འདུག་བྱེད་བྱས་ཆོས་བཤད་དང་དེ་འདྲའི་ཐོག་ནས་ཕེབས་བསྡད་ཀྱི་ཡོད་རེད། ཡང་དེ་འདྲའི་ཐོག་ནས་རྒན་ལགས་ནམ་རྒྱུན་ཡང་ཅིག་དགོངས་པ་འཁོར་ན་ག་རེ་ཡོད་ན། དེ་རྒན་བཀྲ་ཤིས་དྲི་བ་ཡག་པོ་ཞིག་བཏང་སོང་། ད་ལྟ་ཟླ་ཉིན་ལོ་གསུམ་གོང་ལ་ང་མ་གི་པན་ཇབ་གི་སེག་ལ་ཧོར་མ་གི་ཨ་མར་བ་སར་མ་གི་ལ་ད་ལྟ་སིག་ཆོས་ལུགས་སྐོར་ལ་ང་རྒྱང་ང་ཅིག་ཕྱིན་པ་ཡིན། དེ་འགྲོ་དུས་སྐབས་ལ་ཁོང་ཚོས་ད་ང་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་དེ་འདྲའི་ཐུགས་མཉེས་པོ་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་འདི་འདྲའི་འདི་འདྲའི་ལ་རྒྱག་ཡས་ལ་དཔེ་ཐུགས་མོས་ཡོད་རེད། ཨ་ནི་དེ་འདྲའི་ཡིན་ཙང་ང་འདིར་སླེབས་པ་ཡིན། ཁོང་ཚོ་ལ་ངོ་སྤྲོད་བྱས། ཁོང་ཚོས་ང་ཞེ་དྲག་གི་མཐུན་རྐྱེན་ཡག་པོ་རྒྱག་སོང་། སིག་དཔེ་མཛོད་ནང་ལ་ཇི་ལྟར་མི་ལས་སླ་པོ་བཏང་གི་མི་འདུག་ང་ཁོང་ཚོའི་དཔེ་མཛོད་ནང་ལ་བཏང་། ང་ཉི་མ་དང་པོ་ཁོང་ཚོའི་དཔེ་མཛོད་ནང་ལ་དཔེ་ཆ་ཀློག་དེ་འདྲ་བྱས་ནས་དེ་བྱེད་དུས་སྐབས་ལ་ཁོང་ཚོས་ང་ལ་ཉི་མ་གཅིག་དེ་ཞིག་ངོ་སྤྲོད་བྱས་སོང་། སིག་ཁོ་རང་ཚོས་ཀྱི་ང་ཚོའི་ཨེབ་དེ་འདྲ་ཅིག་བཟོས་བཞག་འདུག་དེ་ཁོ་ཚོས་སྟབས་བདེ་པོ་ཅིག་ང་ལ་སོང་། དེ་ཁྱོད་རང་གིས་ཡང་སེ་ཡང་སེ་ཀློག་ཐུབ་པ་ཡིན་ན་འདིའི་ནང་ལོགས་ལ་སིག་ཆོས་ལུགས་དང་འབྲེལ་བའི་གནས་ཚུལ་མང་པོ་ཡོང་གི་རེད། ཨ་ནི་འདིའི་ནང་ལོགས་རྩོམ་ཡིག་འདྲ་མི་འདྲ་ཡོད་རེད་ཟེར་དེ་འདྲ་ཅིག་གསུངས་སོང་། དེ་ངས་ཁོང་ཚོ་དེ་ཌའུན་ལོཌ་བྱས། དེའི་ནང་ལ་དེ་ཤོག་གུ་ལྟ་དུས་ག་ནས་དེའི་ནང་ལ་ཧ་ལས་པ་ཡག་པོ་ཡོང་གི་འདུག་དེ་ལྟར་ཡིན་དུས་ག་ལ་དེ་ང་ཚོའི་དེང་སང་ང་ཚོ་དཔེར་ན་ཆོས་བརྒྱུད་ཁག་གི་ང་ཚོ་བླ་རུང་བླ་ཁག་དང་གདན་ས་ཁག་དེ་ཚོ་བཤད་གྲྭ་ཁག་ཚོས་རྒྱུ་ཆེན་པོ་རེད། དེ་འདྲའི་ལ་མཐུན་རྐྱེན་བཞག་མ་ཐུབ་ཡོད་མ་རེད། དངོས་གནས་ཀྱི་ད་དེ་འདྲའི་གི་ཨེབ་དཔེ་ཡག་པོ་དེ་འདྲ་བཟོ་ཡས་འདུག་ཨེབ་དེ་ཚོའི་ནང་ལོགས་ལ་སྒོམ་གྱི་སྐོར་དེ་ཚོའི་ཁྲིད་བཞག་པ་དེ་ཚོ་དང་ད་ཨ་ནི་རྩོམ་ཤོག་དེ་གའི་དེ་འདྲའི་དེ་ནང་ལ་མར་བཀྲམ་ས་ཡོད་རྒྱུ་དེ་ཚོ་མི་རེ་རེ་གི་ཁ་པར་ནང་ལ་ཉིན་རེ་ཉིན་རེ་གནས་ཚུལ་ག་རེ་ཡོད་པ་དེ་མི་རེ་རེ་ཁ་པར་ནང་ལ་ཉིན་རེ་ཉིན་རེ་ལྟར་ལྟར་ཐོན་ཡོད་རྒྱུ་ཅིག་ད་དེ་ཚོ་དཔེ་ཡག་པོ་བཟོ་ཡས་ཡོད་ས་རེད། ཡིན་གཅིག་མིན་གཅིག་ང་ཚོ་ངོ་དེབ་ལ་སོགས་པ་དང་ཅིག་གུ་གལ་ཟེར་ཡ་འདི་ཚོའི་ནང་ལོགས་ལ་ཅིག་བཟོ་ནས་ཐད་གཏོང་རེད་མ་རེད་ལྟ་བསྡད་མ་དགོས་ཡས་བྱས། དེའི་ཨེབ་ཅིག་བཟོ་ཚར་ན་དེའི་ཨེབ་དེ་མི་རེ་རེ་གི་ཁ་པར་ནང་ལོགས་ལ་ཁོ་ལེན་ཕར་ལེན་བཟོ་ཚར་རེད། ཕར་ལེན་བཟོ་ཚར་བའི་ཉིན་མོ་ནས་དེ་རིང་དཔེར་ན་གསུང་ཆོས་ག་རེ་ཡོད་ན་གསུང་ཆོས་དེ་དེ་ནང་ལོགས་སླེབས་ཡོད་དུས་ག་ནས་མི་སོ་སོའི་ལག་པ་ལ་ལྟ་ཐུབ་ཡ་ཡོད་རྒྱུ། དེ་འདྲའི་བཟོ་ཡ་འདུག་ཏན་ཏན་བཟོ་ཡ་འདུག་གཉིས་པ་དེ་ལ། ད་ལྟ་འདྲ་བྱས་ན་ཕ་གིའི་ནུབ་ཕྱོགས་པ་ཚོའི་ནང་ཆོས་ནང་ཆོས་ལ་ཞུགས་ནས་ད་ལྟ་ང་ཚོའི་དེའི་པྲོ་གྲམ་དེ་ཚོ་ལ་ཞུགས་མཁན་མང་ཆེ་བ་དྲ་ཐོག་ནས་རེད། ཁོང་ཚོས་དྲ་ཐོག་ནས་ལོགས་ལ་དཔེ་མ་སྲིད་པའི་མཐུན་རྐྱེན་ཡག་པོ་བསྐྲུན་གྱི་འདུག་བྱས་ཙང་ཡིན་པ་ཡིན་ཙང་དེ་ལྟ་བུའི་མཐུན་རྐྱེན་བསྐྲུན་སྟངས་དེ་ཚོ་བྲིས་ཏེ་ང་རང་ཚོ་ཡིན་རྒྱ་གར་ནང་ལོགས་ལ་དགོན་པ་ཁག་གིས་དེ་འདྲའི་བསྐྲུན་མ་ཐུབ་ཡས་ཀྱི་རྩ་ནས་རང་མི་འདུག་དེ་འདྲའི་བསྐྲུན་པ་ཡིན་ན་འཛམ་བུ་གླིང་གི་མི་སུ་འདྲ་ཞིག་ཡིན་ན་ཞུགས་ཐུབ་ཡས་ཅིག་ཁོ་དགེ་རྒན་གཅིག་དང་སྐད་སྒྱུར་ཡག་པོ་ཅིག་ཡོད་པ་ཡིན་ན། ཁོ་ཞུགས་མཁན་དེ་འཛམ་བུ་གླིང་ས་གནས་ག་བ་ག་ས་ནས་ཞུགས་ཐུབ་ཡས་ཅིག་ག་རེ་ཟེར་ན་འཛམ་བུ་གླིང་མི་དེ་ཚོ་ནང་ཆོས་སྦྱང་ཡས་ལ་རྔམ་བསྡད་འདུག་ནང་ཆོས་སྦྱང་ས་གི་གོ་སྐབས་མ་རག་བསྡད་ཡོད་པ་ཡིན་ཙང་། ད་དེ་རིང་ཁ་སང་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་མི་དེ་སོ་སོའི་དགོན་པ་ལ་ཚུར་ཡོང་ནས་བསྡད་ས་ཨ་ར་མ་ར་ཅིག་བཟོ་དགོས་དགོས་ས་མ་རེད། དེ་འདྲའི་གི་དྲ་ལམ་ཁོ་རང་གི་བརྒྱུད་ནས་འཛམ་བུ་གླིང་ཁོ་རང་ལ་ག་བ་ག་ས་ལ་སློབ་ཚན་ཡོད་རྒྱུ་དེ་འདྲ་བཟོ་ཆོག་ས་རེད་ཟེར་བ་རྒན་བཀྲ་ཤིས་ཡོང་བ་དེ་འདྲ་འདུག་ད་ལྟ་རྒན་ལགས་ད་གིན་འདི་གསུངས་སོང་། ཚན་རིག་པ་ཚོས་ད་དུ་བ་བཀའ་མོལ་གནང་བསྡད་དུས་ཙམ་པ་ཁོང་ཚོས་ཀྱི་དཔེར་ན་ཉི་མ་ཉི་ཤུ་རྩ་གྲངས་ཀྱི་སྒོམ་གྱི་སྒོམ་སྦྱོང་གི་ད་ཉམས་མྱོང་དེ་གསུང་དུས་ཙམ་པ་ཁོང་ཚོ་དཔེ་མཚོན་དེ་འདྲ་ག་རེ་གསུང་གི་འདུག་ཁོ་རང་ཚོ་ལ་ཡ་སེམས་རྒྱུད་ལ་ཡ་ཅིག་འགྱུར་བ་འགྲོ་སྟངས་འདི་ག་ནས། དེ་ག་ད་དེ་ཁོ་རང་ཚོ་ལ་མྱོང་ཚོར་དཔེ་མང་པོ་བཤད་ཡོང་གི་འདུག་ཤིན་ཏུ་ནུབ་ཕྱོགས་པ་དེ་ཚོ་ལ་ང་ཚོ་བོད་པ་དང་མི་འདྲ་བའི་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན། མྱོང་ཚོར་ག་རེ་ལབ་ན་དེ་མྱོང་ཚོར་བཤད་ལ་དཔེ་དགའ་བོ་འདུག་ད་ང་ཚོ་བོད་པ་འདྲ་ཞིག་ཡིན་ན་ཁོ་ཐོག་ཅིག་ནས་ཁང་པ་ཅིག་ནང་ལ་མཉམ་དུ་སྒོམ་པ་འདྲ་རྒྱག་བསྡད་པ་ཡིན་ན། ད་ང་ལ་གཅིག་གཅིག་མྱོང་ཚོར་སླེབས་ཀྱི་འདུག་གཉིས་གཉིས་མྱོང་ཚོར་སླེབས་ཀྱི་འདུག་དེ་འདྲ་བཤད་ཡས་དེ་ལུགས་སྲོལ་ཞེ་དྲག་ཡོད་མ་རེད་བ། བྱེད་མཁན་དེ་དཔེ་ཉུང་ཉུང་རེད་དེ་ཡོད་རེད། ནུབ་ཕྱོགས་པ་ཚོ་ལ་ཡང་དེ་དཔེ་དགའ་བོ་ཡོད་རེད། ང་དང་པོ་གཅིག་གཅིག་སྒོམ་བྱས་ཏེ་ང་གཅིག་གཅིག་ལྷག་པར་དུ་ད་ལོ་ཡིན་ན་ན་ནིང་ང་ཚོའི་གླིང་ཁའི་ཚོས་ད་ལོ་སླེབས་བསྡད་ཡོད་པ་ཡིན་ཙང་ལོ་གཅིག་རིང་ཁོ་ཚོ་སྒོམ་རྒྱག་རོགས། ཁོ་ཚོ་སྒོམ་རྒྱག་བསྡད་དུས་སྐབས་ལ་ད་ནི་ཁོ་ཚོས་སྒོམ་རྒྱག་པའི་མྱོང་ཚོར་དེ་ཚོ་ལོ་གཅིག་གི་རིང་ལ་ཁོ་ཚོ་དཔེ་མང་པོ་བཤད་ཡོང་། དཔེར་ན་ཨ་ཅག་ཅིག་ཡོད་རེད། ཁོང་གིས་ཉི་མ་གཅིག་ང་ཚོ་ལ་འགྲེལ་བཤད་ག་རེ་བརྒྱབ་ཟེར་ན། ཐེངས་གཅིག་ཁོ་རང་ནང་ལོགས་བསྡད་བསྡད་དུས་སྐབས་ལ། ཁོ་ཁྱོ་ག་དང་རྩོད་པ་ཤོར་ཡོད་ས་རེད། རྩོད་པ་ཤོར། དེ་ནས་ཁོ་གིས་བདག་མེད་སྒོམ་ཡས་དེ་དྲན་འདུག་བ་དེ། དེ་ཁོས་བདག་མེད་དེ་ཅིག་སྒོམ་ཡོད་དུས་སྐབས་ལ། དེ་ནས་ཁོ་བདག་མེད་མ་སྒོམ་པའི་སྔོན་ལ་ཁྱོ་ག་དེ་དང་རྩོད་ཤོར་དུས་སྐབས་ལ་ང་ཟེར་ས་ཅིག་འདི་གཡུག་ཤག་ཤག་བྱས་ཏེ། བདག་མེད་ཅིག་སྒོམ་ཚར་དུས་སྐབས་ལ། སྒོམ་གྱི་རྗེས་སུ། ང་ཟེར་ས་ཅིག་ཁོས་ང་ལ་ཅིག་བྱས་སོང་ཟེར་ས་གི་ང་ཟེར་ས་མཛུབ་བཙུགས་ས་ཅིག་མི་འདུག་བསམ་པ་ཅིག་ཚོར་སོང་། དེ་ཚོར་ཡོད་དུས་སྐབས་ལ་ང་རང་ང་རང་གད་མོ་ཅིག་ཤོར་བ་ཡིན། ད་དེ་ཁོང་ཚོ་རྩེད་མོ་གི་ནུབ་ཕྱོགས་པ་དེ་རྩེད་མོ་མ་རེད་ད་ཡང་དེ། ང་ང་རང་ང་རང་གད་མོ་ཅིག་ཤོར་བ་ཡིན། ད་ཁོ་གད་མོ་ཤོར་ཡས་དོན་དག་ག་རེ་རེད་ཟེར་ན། དང་པོ་རྒྱ་འདྲེ་རྒྱག་དུས་ཁྱོ་ག་དང་མཉམ་དུ་རྩོད་ཤོར་དུས་སྐབས་ལ་འདི་ན་ཨ་ལ་ང་ཞིག་གཡུག་ཤག་ཤག་ཅིག་ནས་ཁོ་རྩོད་དེ་རྒྱག་དེའི་བར་ཁོས་བདག་མེད་སྒོམ་ཡས་ཀྱི་དྲན་ནས་བདག་མེད་སྒོམ་དེ་འདི་ང་ཟེར་ཡས་ཀྱི་འདི་འདྲའི་བསམ་པ་ནང་བཞིན་ཅིག་ཚོར་སྣང་ནང་བཞིན་ཅིག་མེད་པ་ཧ་གོ་ཡོད་དུས་སྐབས་ལ་ད་ཁོ་འཁྲུལ་སྣང་ཡིན་པའི་གི་གོ་བ་དེ་རྙེད་ནས་ཁོ་གད་མོ་ཅིག་ཤོར་བ་རེད། དེ་ལྟར་དེ་འདྲའི་གི་མྱོང་ཚོར་ཡང་ཁོང་ཚོ་ལ་དེ་འདྲ་བཤད། ད་ལྟ་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། དེ་རིང་རྒན་བེ་རི་བསོད་ནམས་དབང་ཕྱུག་ལགས་ད་ཨི་ཊ་ལི་ནང་ལོགས་དུ་བ་ལ་ཡ་ལོ་གཉིས་རིང་ག་དུས་ཕེབས་པའི་དེའི་གི་མྱོང་ཚོར་དང་འབྲེལ་བྱས་ད་བཀའ་མོལ་ལྷུག་ཞུ་ཞུ་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ།